ད་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་གཟའ་ལྷག་པ་རེད་འདུག་ཨ། བྱས་ཙང་ད་ངས་གཟའ་ལྷག་པའི་ཉིན་མོ་དེ་གཏམ་གླེང་དེ་ཏོག་ཙམ་དེ་རིང་ཅིག་བཤད་དགོས་བསམ་སོང་། ད་ཁ་སང་དེ་སྔའི་སྔོན་གཟའ་ལྷག་པ་དེ་སྲིད་སྐྱོང་འོས་བསྡུའི་སྐོར་དེ་ངས་ཞུས་པ་རེད། དེ་རྗེས་དེ་གཟའ་ལྷག་པ་ཞིག་ལ་ཨ་ནི་ཡང་སྤྱི་འཐུས་ད་བདམས་པའི་སྐོར་ཁྱུག་ཙམ་བཤད་རེད། དེ་ཚོ་ཐོག་ལ་ནས་རྣམ་པ་ཚང་མས་གསན་གཟིགས་གནང་མཁན་ཚང་མ་ཐུགས་རྗེ་གནང་ཞུ་ཡས་ཡིན། ད་དེ་རིང་ཡང་ངས་ད་དགག་བྱ་བྱ་ཡང་གོ་བར་གསོལ། ཁྱི་སྐོར་པོ་ཏི་ཞུ་བ་བཀྲ་ཤིས་ཤོག་ཟེར་ནང་བཞིན། ད་སྤྱི་འཐུས་ཀྱི་ཡང་འོས་བདམས་པའི་སྐོར་དེ་མུ་མཐུད་ནས་ཏོག་ཙམ་ཅིག་མ་ཞུ་རང་ཞུ་རང་ཅིག་ཁེལ་སོང་། དེ་ཞུ་ཡས་ཡིན། བྱས་ཙང་རྣམ་པ་ཚོས་ད་ཁ་སང་ནང་བཞིན་ཡག་པོ་གསན་གཟིགས་གནང་། ཨ་ནི་དགའ་བོ་བྱུང་ན་དགའ་རྟགས་སྐྱོན། ཨ་ནི་དེ་རིང་སབ་སི་ཀ་རེབ་བྱས་ན་སབ་སི་ཀ་རེབ་བྱས། ཨ་ནི་བརྒྱུད་སྐུར་གནང་མཁན་ནི་བརྒྱུད་སྐུར་གནང་། དེ་གནང་རོགས་གནང་ཞུ་ཡས་དེ་ཡིན། ད་དེ་རིང་ངས་སྤྱི་འཐུས་འོས་བདམས་ཡས་དེ་བྱས། ཁ་སང་སྔས་མ་ངས་གོང་ཞུས་པ་ནང་བཞིན་ཆོལ་ཁ་གཞན་དག་གིས་ནི་ད་སོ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 འི་བདམས་ཀྱི་ཡོད་རེད། བྱས་ཙང་ཀ་དེ་ལ་དམིགས་བསལ་ཞུ་ཡས་ཀྱི་ང་ལ་ཐོབ་ཐང་གང་ཡང་ཡོད་མ་རེད། ད་བྱས་ཙང་ཀ་ད་ཆོས་ལུགས་སོགས་ནི་དངོས་གནས་བྱས་ན་བླ་ཆེན་རྣམ་པས་ཀྱི་དགོངས་པ་ཡག་པོ་བཞེས་བྱས། ཨ་ནི་ད་སྤྱི་འཐུས་ཡག་པོ་ཞིག་བདམས་ཡས་ཀྱི་རེ་བ་དང་སྨོན་ལམ་རྒྱག་རྒྱུ་མ་གཏོགས་གཞན་གང་ཡང་བྱེད་ཡས་གང་ཡང་མི་འདུག་བསམ་པ་འདུག་ད་སྐབས་སུ་བབས་པའི་གི་ཡང་བསྐྱར་དབུས་གཙང་དེ་ད་ང་ཚོ་སྤྱི་འཐུས་དེ་ཧྲ་ཐང་རང་ཅིག་བདམས་རོགས་གནང་། ག་རེ་ཡིན་ན་དབུས་གཙང་སྤྱི་འཐུས་དེ་ཨ་ནི་ནང་ནས་ཀྱི་རེ་གཉིས་ཅིག་ད་མནོ་མ་ཤེས་ད་ཡིན་གྱི་མ་རེད། ད་ཅིག་ཚད་མ་ཟིན་བྱས། ཨ་ནི་ངན་པའི་མཉམ་པོ་ངན་ཚོགས་བྱས། གྲོགས་ངན་བཤམས། དེ་འདྲ་བྱས་བྱས་ང་ཚོ་ངོ་ཚ་དགོས་ཡས་ཅིག་ད་མང་པོ་དེ་འདྲ་ཡོང་གི་འདུག་བ། དེ་འདྲ་མི་ཡོང་བའི་གི་ཡག་པོ་བདམས་དགོས་ཀྱི་ཡོད་རེད། བྱས་ཙང་སྤྱི་འཐུས་དེའི་ནང་ལ་གི་དེ་འདྲ་བཤད་མཁན་འདུག་བ། ལོ་གཞོན་པ་ཤ་སྟག་དགོས་རེད་བྱས་བྱས་དེ་འདུག་ལོ་གཞོན་པ་ཤ་སྟག་དགོས་ཡོད་ན་རྒན་པ་དེ་ཚོ་ཅིག་མེད་པ་བཟོ་ཡས་ཀྱི་ཐབས་ཤེས་ཅིག་མ་བྱས་ཡིན་ན་ཁྱེད་རྒན་པ་ཚོ་ལྷག་བསྡད་ཀྱི་རེད་བ། བྱས་ད་ཡང་སྤྱི་འཐུས་ནང་ལ་རྒན་པ་ཡང་དགོས་ཡོད་ཟེར་ན་དེ་ཡང་འགྲིག་ཡོད་མ་རེད། ཁོ་གཞོན་པ་ཡོང་ས་ཅིག་དགོས་ཀྱི་རེད་བ། བྱས་ད་ད་ལྟ་དབུས་གཙང་སྤྱི་འཐུས་ད་སྐབས་17སྤྱི་འཐུས་ནང་ལ་དབུས་གཙང་སྤྱི་འཐུས་10འདུག་བ། དབུས་གཙང་སྤྱི་འཐུས་10ནང་ལ་རྒན་པ་བཞི་ཙམ་ཅིག་མ་གཏོགས་དྲུག་ཙམ་ཅིག་ལོ་གཞོན་པ་རང་རེད་འདུག་ད་དར་མ་དར་མ་རྐྱང་རེད་འདུག་ད་དེའི་ནང་ནས་དབུས་གཙང་སྤྱི་འཐུས་10འི་ནང་ནས་བུད་མེད་ལྔ་དང་གཞོན་པ་ལྔ་འདུག་བྱས་ཙང་ད་ཚང་མ་ཕོ་མོ་འདྲ་མཉམ་ཡིན་པའི་གི་རྟགས་དེ་ལྔ་ལྔ་བྱུང་གི་ཡོད་རེད། ཨ་ནི་ཅིག་ལོ་ལ་ཁྱད་པར་མེད་ཙང་ལོ་གཞོན་པ་མང་ང་ཅིག་བྱུང་བསྡད་འདུག་ད་མ་འོངས་པ་གི་ད་དེང་སང་འདི་འདུག་ངས་དེ་ག་རེ་ངོ་དེབ་ནང་དུ་འདོན་དུས་དབུས་གཙང་སྤྱི་འཐུས་ཡིན་བྱས་བྱས། ཡེ་ཤེས་ཕུན་ཚོགས་ཨང་དང་པོ་དེ་ཡོད་པའི་མི་ཆ་11 12ཅིག་ག་13རེ་ཅིག་འདུག་དེ་རེ་ཅིག་ལྟོས་བསྡད་འདུག་ཡང་དབུས་གཙང་ནས་རེད་རེད་ཟེར་མཁན་སྒྲོལ་མ་ཚེ་རིང་ཨང་དང་པོ་ཡོད་ཀྱོག་གི་ཡང་མི་12རེ་ཅིག་བྱས་པ་ཅིག་བཀྲམ་བསྡད་འདུག་པ། དེའི་ནང་ནས་ངས་དེ་བལྟས་དུས་ཡེ་ཤེས་ཕུན་ཚོགས་ཡོད་པ་དེའི་ནང་ནས་ཀྱི་ད་ལྟའི་སྤྱི་འཐུས་ལས་ཐོག་ནང་ནས་ཀྱི་སྤྱི་འཐུས་གཉིས་འདུག་དེ་གཉིས་མར་འོག་བྱས་འདུག་མི་འགྱུར་ག་ཚོད་སྐུ་ངོ་ཨོ་ད་མི་འགྱུར་ལགས་དང་མི་འགྱུར་རྡོ་རྗེ་ལགས་དང་ཨ་ནི་བསམ་གཏན་ཆོས་སྒྲོན་གཉིས་འདུག་བ། ཁོ་གཉིས་འོག་འདུག་དོན་དམ་པའི་གི་བྱས་ན་ཁོ་གཉིས་གཉིས་ཕལ་ཆེར་འོ་སྔོན་བྱས་ན་ཁོ་གཉིས་གཉིས་བདམས་ཡས་ཀྱི་ཆ་ཞིག་ཁྱེད་རང་སེམས་མེད་པའི་གྲངས་དུ་ཞིག་རེད་ཀྱང་མི་མང་ཆེ་ཞིག་དེ་ངས་དེ་མཐོང་བསྡད་འདུག་པ། སྒྲོལ་མ་ཚེ་རིང་ཨང་དང་པོ་ཡོད་ཀྱོག་གི་ནང་དེ་ལ་སྤྱི་འཐུས་ད་ཡོད་སྤྱི་འཐུས་དགུ་འདུག་ དེའི་ནང་དེ་ལ་བསམ་གཏན་ཆོས་སྒྲོན་མི་འདུག་བྱས་ད་ངས་དེ་བྱས་དེ་བྱས་དུས་ང་ཚོས་བྱས་ཙང་དེ་ག་ཟེར་རེད། དབྱེ་འབྱེད་དེ་གལ་གང་འཚམ་ཅིག་བྱས་བྱས་ཕྱོགས་གཉིས་དེ་དབུས་གཙང་བཟང་པོ་གཅིག་ལ་ད་ཕྱོགས་རིས་ངན་པ་གཉིས་དར་གྱི་ཡོད་བཟོ་རེད་འདུག་བ། ད་དེ་ཡིན་དུས་དེ་བློ་ཕམ་པོ་རེད། ད་ཡོད་སྤྱི་འཐུས་ནང་གི་ད་ཚང་མའི་ནང་གི་ཆུ་ཕྱེད་ཀ་སྐད་དུས་ཧ་ཕྱེད་ཀ་སྐོར་ཚེ་ད་ཧ་མ་གོ་རྒྱུན་ཡོད་མ་རེད། བྱས་ཙང་སྤྱི་འཐུས་གཞན་དག་ཚོ་ཡག་པོ་གནང་བསྡད་ཡོད་རེད། ད་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ནི་རྣོ་མ་རྒྱལ་ཡིན་གྱི་རེད། གཞན་དངོས་གནས་བྱས་ན་སྲས་མོ་སྐུ་ཞབས་རེད། ད་རྒྱལ་པོ་གི་རྒྱུད་པ་ཡིན་ཟེར་གྱི་ཡོད་རེད། བྱས་ཙང་དབུས་གཙང་གི་ད་ལམ་སྣེ་ཁྲིད་མཁན་དངོས་གནས་དྲང་གནས་བྱས་ན་ཨང་དང་པོ་ཡིན་དགོས་ཡོད་རེད། ད་མོ་རང་དེ་ག་རེ་ངན་པའི་མཉམ་པོ་ཕྱིན་བྱས་རྦད་དེ་མང་མང་ཆོམ་ཅིག་འགྲོ་འདུག་བ། བྱས་ཙང་ང་ཚོ་གི་དོན་དམ་པའི་ག་རེ་དྲན་པ་ཞུ་གི་ཡོད་ཟེར་ན། ད་ལྟའི་སྤྱི་འཐུས་ལས་ཐོག་དགུ་ཚོ་ཅིག་ཡག་པོ་གནང་ཡོད་རེད། བྱས་ཙང་དེ་ཚོ་དགུ་ཆ་ལ་དགོས་ཀྱི་ཡོད་རེད་བྱས་བྱས་དེ་ཞུ་ཡས་ཀྱི་ཐོབ་ཐང་པོ་ཡིན་ན་དེ་ཚོ་ནང་གི་ག་ཚོད་ཡག་པོ་བྱས་འདུག་དེ་ནི་ཆུང་བ་དང་གཅིག་གཉིས་འདྲ་དང་དགོངས་ཏེ་ཆུང་བ་རྐྱང་བྱས་ཡིན་ན་གཞན་དག་གི་དབང་ཡོད་བཏང་ནི་གི་ཐུབ་ཚོད་བཏང་ནི་གི་མགོ་ལྕག་ཞུས་བྱས་ཡང་བཀོད་ཇུས་འོག་ལ་འགྲོ་སྲིད་རེད། རྒན་པ་ཡང་ཡོད་བ་གཞོན་པ་ཡང་ཡོད་བ་ག་ཅེ་མི་10་ཧྲ་ཐང་ཐང་ཅིག་འདམ་རོགས་ཞུས། དེ་མ་འདམ་ཡིན་ན། 2030་ད་ཚོགས་ཆེན་ཁེལ་འགྲོ་མ་རེད་པས། དེ་དུས་སྲིད་སྐྱོང་གསར་པ་གདམ་དགོས་རེད། ད་བཀའ་ཤག་སྐབས་18་ཀྱི་སྲིད་སྐྱོང་ཅིག་གདམ་དགོས་རེད། བྱས་ཙང་ཀ་དེའི་སྐབས་ལ་གི་སྤྱི་འཐུས་ཧྲ་ཐང་ཐང་ད་ལོའི་སྤྱི་འཐུས་ཡག་པོ་ཅིག་གདམ་མ་ཐུབ་ཡིན་ན་2021་གི་ང་ཚོ་དཀའ་ངལ་འཕྲད་པ་ནང་བཞིན་ཅིག་མི་བསྡད་མེད་རེད། སྲིད་སྐྱོང་གསར་པ་གདམ་དགོས་ཀྱི་ཡོད་རེད། དེའི་ཐོག་ལ་ཟིང་ལུང་པ་གང་རྒྱག་ཡས་ཀྱི་བོད་གཞུང་གི་ཨ་ནི་ད་ཀ་བ་གསུམ་འདི་ཡང་བསྐྱར་བཅག་ཡས་ཀྱི་ཉེན་ཁ་ཡོང་གི་རེད། དེ་གདམ་རོགས་གནང་ཞུ་ཡས། དེ་ཚོ་ཧྲ་ཐང་ཐང་ཞིག་གདམ་རོགས་གནང་ཞུ་ཡས་བྱས། དེ་ཕྱི་རྒྱལ་ལ་ཡོད་པ་གི་ད་མི་མང་པོ་ད་ལྟ་དང་བླངས་ཚོགས་གཙོ་སྤྱི་ཟླ་མང་པོ་འདུག་དེའི་ནང་ནས་ག་རེ་དགོས་ཟེར་ན། ད་ཁ་ཆེ་སྤྱི་འཐུས་དངོས་ཡོད་གནས་ཚུལ་ག་རེ་དགོས་ཟེར་ན། སྐྱབས་བླ་མ་རྒྱལ་བ་བསྟན་འཛིན་རྒྱ་མཚོ་གི་ཨ་ནི་བླ་མ་ཟེར་མཁན་གཅིག་མགོན་དཔོན་པོ་འཕགས་པ་སྤྱན་རས་གཟིགས་རྣམ་སྤྲུལ་རྒྱལ་བ་བསྟན་འཛིན་རྒྱ་མཚོ་ཟེར་མཁན། ལམ་དབུ་མ་ཟེར་མཁན་མི་གཅིག་མ་བདམས་ཡིན་ན། མགོན་དེ་ཡང་ཕར་ཚུར་བྱས། སྐྱབས་དེ་ཡང་ཕར་ཚུར་བྱས། ཨ་ནི་ལམ་དེ་ད་རང་བཙན་མིང་ཁྱེར་བྱས་བྱས། ཨ་ནི་ད་འདྲ་མ་འདྲ་ཁྲ་ས་སི་བྱེད་མཁན་བདམས་ཡིན་ན་ང་ཚོ་སྐྱེ་ས་གཅིག་ལ་སྐྱེ་ཡས་ཀྱི་ཉེན་ཁ་རེད་ད། ག་རེ་ཟེར་ན་ད་ལྟ་ཡེ་ཤེས་ཕུན་ཚོགས་ཀྱི་མི་ཐོག་དེ་ཚོ་ང་མི་དེ་ཚོ་མང་ཆེ་ངོ་ཤེས་ཀྱི་མི་འདུག་ཡག་པོ་ཡོད་སྲིད། ཡིན་ན་ཡེ་ཤེས་ཕུན་ཚོགས་གནང་སྟངས་དེ་ག་རེ་ཡོད་དེ་རྣམ་པ་ཚང་མས་རྒྱུས་ཡོད་བ། ད་ལྟ་དུས་ངན་ཚོགས་ག་ཚོད་ཅིག་རེད། ད་ལྟ་ཡང་ངན་པའི་ལམ་ཁ་ཁྲིད་འགྲོ་བ་མི་ངན་པའི་གི་ད་མགོ་སྐོར་ཅིག་ཆགས་འོང་ཡོད་ཀྱི་ཉེན་ཁ་ཆགས་ཏེ་འདུག་བ། བྱས་དེའི་ཐོག་ལ་གཟབ་གཟབ་གནང་རོགས་གནང་ཞུ་ཡས་ཅིག་ཡིན། ཕྱི་རྒྱལ་ཡོད་པའི་གི་མི་ལྔ་གདམ་དགོས་ཀྱི་ཡོད་རེད། མི་ལྔ་ཧྲ་ཐང་ཐང་ཞིག་ལམ་དབུ་མ་རང་ཡིན་ཟེར་དུས་རྒྱག་ཅིག་ཆོམ་ཅིག་ཆོམ་མཁན་མི་ལྔ་གདམ་དགོས་ཀྱི་རེད་མ་གཏོགས་ཟེར་གི་ཨ་ནི་མགོ་བདེ་བོ་དང་ཁ་བདེ་བོ་དང་དཔལ་འབྱོར་ཡོད་པ་དེ་འདྲ་གདམ་ཡིན་ན་ཨ་ནི་དཔལ་འབྱོར་གྱི་མི་འོག་ལ་རྔན་པ་སྤྲད་བྱས་བསླུ་བྲིད་མི་ཡོང་བ་ཉེན་ཁ་མེད་རེད། བྱས་དེ་ཚོའི་ཐོག་ལ་ཧྲ་ཐང་ཐང་ཞིག་གདམ་རོགས་གནང་ཞུ་ཡས་དེ་ཡིན། ད་ཕལ་ཆེར་དེ་འདྲ་བྱས་ད་ང་ད་ལོ་སྤྱི་ཟླ་11་ནང་དེ་ལ་དེ་ནས་ད་ཕ་བལ་ཡུལ་འགྲོ་གི་ཡིན། བལ་ཡུལ་མི་ངོ་ཤེས་པ་གང་ལ་གང་འཚམ་ཅིག་ཐུག་སྲིད་རེད། ག་འདྲས་ག་འདྲས་གོ་ཡག་པོ་གོ་བསྡུར་དེ་འདྲ་འདྲ་ཡང་འོ་མ་བྱེད་གོང་དེ་ཡོང་མི་སྲིད་མ་རེད། ཐབས་ཤེས་ཅིག་ཡིན། ཨམ་ཅོག་མ་གོ་ན་ཡང་གང་ལ་གང་འཚམ་ཐབས་ཤེས་ད་སྤྱི་འཐུས་དེ་ཧྲ་ཐང་ཐང་ཆོལ་ཁ་ཆོས་ལུགས་ག་རེ་ཡིན་ན་ད་གི་སྐྱབས་མགོན་རིན་པོ་ཆེ་དགོངས་གཞི་སྒྲུབ་མཁན་དངོས་སུ་སྒྲུབ་མཁན་ཤ་སྟག་ཅིག་བདམས་ཡིན་ན་ང་ཚོ་བོད་དོན་བདེན་མཐའ་མགྱོགས་པོ་གསལ་འགྲོ་གི་རེད་བ། བོད་དོན་བདེན་མཐའ་གསལ་ལ་ནང་བཀྲ་མ་ཤིས་ན་ཡོང་ཡས་མེད་རེད། ནང་བཀྲ་མ་ཤིས་སོང་ཅིག་སྤྱི་འཐུས་རེད་འདུག་ག་བྱས་ཙང་དེའི་ཐོག་ལ་ཚང་མས་དགོངས་པ་གཟབ་གཟབ་བཞེས་རོགས་གནང་ཞུ་ཡས་དེ་ཡིན། བོད་གཞུང་འདི་གལ་ཆེན་པོ་ཡིན་པ་དེ་ངས་ཡང་བསྐྱར་འགྲེལ་བཤད་རྒྱག་མི་དགོས་ཐོག་ནས་འདི་མེད་ན་ཨ་ནི་ང་རང་ཚང་མ་བློ་བཅོལ་ས་མེད་པ་ཆགས་འགྲོ་གི་རེད་བ། ཨ་ནི་བྱས་ཙང་དེ་ཡིན་དུས་ཀྱི་བོད་གཞུང་རྡ་རམ་ས་ལ་ཡོད་ཟེར་དུས་ཀྱི་ཡར་རྒྱས་གོང་འཕེལ་འགྲོ་བ་གི་ བཀྲ་ཤིས་པའི་དོན་འགྲུབ་པའི་གི་ཨ་ནི་སྒྲིག་འཛུགས་ཅིག་ཡོད་བསམ་པའི་གི་ཤི་མཁན་ཡིན་ན་ཐང་གི་ཤི་བདེ་བ་དང་བསྡད་མཁན་ཡིན་ན་ཐང་གི་སྡོད་བདེ་བ་ཞིག་བཟོ་ཡི་གི་མི་ཤ་སྟག་གདམ་རོགས་གནང་ཞུ་ཡས་དེ་ཡིན། ཨ་ནི་བཀྲ་ཤིས་བདེ་ལེགས།